དང་ལྡན་པའི་སོག་རྫོང་གི་གཟིགས་མོ་ལྷན་རྒྱས། སྐུ་ཁམས་བཟང་། དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ཡང་རྩྭ་ཐང་མུ་མཐའ་མེད་པ། ནོར་ལུག་ཤ་ཤེད་རྒྱས་པ། སྤུར་རྒྱལ་གངས་རི་མཐོ་བ་སོགས་གཡའ་ར་སེར་བོ་གནས་ས་སྨན་ཤིང་ལྕམ་འབྲུག་མོའི་གི་འདུན་ས་ཕ་ཡུལ་སྐྱིད་པོ་སོག་ཤོད་ལ་ཡོང་རྒྱུ་བྱུང་བས་དགའ་པོ་ཞེ་པོ་བྱུང་ཨ་ལ། ད་དེ་རང་རེད། ང་ཚོ་ས་སྐྱིད་པོ་སོག་རྫོང་དུ་སླར་ཡང་མཇལ་རྒྱུ་བྱུང་བ་དངོས་གནས་དགའ་པོ་སྤྲོ་པོ་བྱུང་། རེད་རེད། ཚང་མ་ཀ་ཐི། ཀ་མ་ཐི། ཚང་མ་བདེ་མོ་ཡིན་ལ། བདེ་མོ་ཡིན། ད་ཁྱེད་ཚོ་འདུག་གི། ངས་ཁོ་ཚོ་ཚང་མ་བདེ་མོ་ཡིན་ན་བཟོ་མི་གི། གན་ཁྱུག་བདེ་མོ་ཡིན་མི་ཡིན་ངས་འདི་ལ་གསལ་གསལ་ཐིང་ཐིང་ཧ་གོ་ད་དེ། སེ་མི། ཨ་ནི་རང་གི་སྐད་ཆ་ལ་ཕྱོགས་གར་དོ་ད། ཁོ་ན་ཚོ་བདེ་མོ་ཡིན་པས་ཟེར། ཁོ་ན་ཚོ་བདེ་མོ་ཡིན་ཙང་དེ་ལྟད་མོ་ད་ག་ལས་མི་འདུག་ཡ་ནི། ད་ཁྱེད་ཚོ་དེར་གན་ཁྱུག་ཁ་ངི་ལག་ཁེ་མ་དེ་ལས་ཨ་རེ་ཨ་ནི། ཧུ་རུ་རུ་བེ་བེ། ཁ་ལག་མང་ནས་ལག་པ་རྒྱག་ཉེན་ཡིན་པས། མ་ཚད་ཀྱི། འོ་ན། ངས་རྒན་ལགས་ཁྱེད་རང་ཁོ་ཚོ་ལ་ངོ་སྤྲོད་ཡག་པོ་ཞུ་དགོས་ཨ་རེ་བསམ་ཡོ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 ། ད་རྒན་ལགས་ཁོང་ཚང་མས་ངོ་ཤེས་རེད་བ། རྒན་ལགས་ཁོང་ནི་ང་ཚོ་ལྗོངས་ཡོངས་ལ་སྐད་གྲགས་ཡོད་པའི་སྒོར་བྲོའི་གཏམ་གླེང་འཁྲབ་སྟོན་པ་རྒན་རྡོ་རྗེ་གྲགས་པ་ལགས་རེད། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། དེ། ངའི་འགྲམ་ལ་ཡོད་པའི་ཁོང་རང་གི་མཚན་ལ་གུ་རུ་ཚེ་རིང་ཟེར་བ་རེད། ང་ཚོ་སོག་རྫོང་གི་འབྲོག་པ་མང་ཚོགས་ཕྱིར་ད། རེད་རེད་རེད། རྒན་རྡོ་རྗེ་གྲགས་པ་ལགས་ང་ཚོ་སོག་རྫོང་དུ་ཕེབས་པ་ཚང་མས་དགའ་བསུ་གནང་རོགས་གནང་། ཐུགས་རྗེ་གནང་། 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 ད་དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ཡང་སོག་རྫོང་ལ་ཡོང་རྒྱུ་བྱུང་ཙང་། ངས་ལྷན་རྒྱས་ལ་ཡང་ཕྱག་རྟགས་ཤིག་ཕུལ་ན་ག་འདྲ་འདུག་ལག་རྟགས་ཨེ། འོ་ལག་རྟགས་ཤིག་ཀྱག་གི་ལག་རྟགས་ཅི་སྤྲོད་ཀྱི། ལག་རྟགས་སྤྲོད་ཨ། དེར་བཞུགས་པའི་མི་ཚང་མ་ལོག་ལ་མི་རེ་ལ་སྒོར་མོ་500་500་སྤྲད་ཀྱི་ད། སྒོར་མོ་500། འོ། སྤྲད་དགོས་བསམ་ནས་ང་ལ་དངུལ་འདི་ག་ཚོད་མེད་པ་ནི། ད་ཁྱེད་ཚོ་འདུག་གི། ཡོང་ང་། ད་བྱས་ན་ད་རང་ཞོགས་ཀས་འཁྲབ་སྟོན་ཚར་རྗེས་རྣམ་པ་ལྷན་རྒྱས་ཚང་མ་ལོག་ཁ་ལག་ལ་གདན་འདྲེན་ཞུ་གི་ཡིན་ད། ཟ་མ་ཟ་ཞིག་ཟ་མ་ཟ་ག་ཀྱ་གི་ས་ཆ་ག་ར་ཡིན། རང་རང་ནང་ལ། རང་རང་ནང་། ཨོ། ད་དེ་ཆོག་ག་རེད། ད་ལྟོས་ཨ། ད་བྱས་ན། འོ་རེད། ད་དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ངས་རྣམ་པ་ལྷན་རྒྱས་ལ་ཡ། སྒྲ་སྙན་ཞབས་བྲོ་འཁྲུག་པོ་ཅིག་འཁྲབ་ནས་ག་འདྲ་འདུག་ཨོ་ད་དེ་ངོ་མ་ཡག་པོ་ད། ཨ་ཅེ་རེད་ད། ཡིན་ད་ཡིན་ད་གི་ལ། ཏང་ཏ་རང་ཏང་ཏང་ཏ་རང་ཏ་རང་ཏང་ཏ་རང་། ཏང་ཏ་ར་ཏང་ཏ་ཏ་རང་ཏ་རང་ཏང་ཏ་ཏང་ཏ་ར་ཏང་ཏ་རང་ཏང་ཏ་ཏང་ཏང་ཏང་། ལགས་སོ། ཐུགས་རྗེ་གནང་། ཨ་ནི། ད་ཁྱེད་ཚོ་འདུག་གི། ག་རེ་བྱས་སོང་ངས་ད། ངས་པུས་མོ་གཅིག་ཏུ་བཅག་བཅག་བྱེད་དེ། ཨ་ར་ཨ་ལེ། དགོངས་པ་ཁྱོན་ནས་མ་ཚོམ། ད་ཁྱེད་རང་གསུངས་དང་། ང་ཁོ་ན་ཚོའི་ལག་རྟགས་ག་རེ་སྤྲད་དགོས་རེད་པས་ད། ད་ཐུག་ཨ་གི། འོ་རེད་གི། ད་རྒན་ལགས་སོག་རྫོང་ལ་ཕེབས་རེད་བ། རྒན་ལགས་ང་གཉིས་མཉམ་དུ་ནགས་ཤོད་འབྲོག་གཞས་ཤིག་མཉམ་གཞས་བཏང་ན་ཅི་འདྲ་ད། འབྲོག་གཞས་མཉམ་གཞས། ཨ་ལ། ཡོང་ང་ཡོང་ང་ཡོང་ང་། ད་ཟེར་ཡིན་ད། ཡིན་ད་ཡིན་ད་གི། ཡིན་ད་ཡིན་ད། ཕེབས་ཤོག་ཕེབས་ཤོག་བྱང་ཐང་འདིར་ཕེབས་ཤོག་བྱང་ཐང་ནགས་ཤོད་འོ་ཁྱེད་ལ་བསུ་མ་ཞུ་ཡོ། གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། ཁྱེད་རང་ཁ་རུང་གཙང་མ་དགོས་ན་གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་སེམས་པ་དཀར་དཀར་པོ་རེད། བུ་མོ་ང་ནི་སྐྱེས་ས་གྲོང་གསེབ་ནས་ཡིན། ལྟ་རྒྱ་ཐོས་རྒྱ་ཆུང་བའི་བུ་མོ་ཞིག་ཡིན། ས་ལ་སྐྱིད་པོ་ཞིག་དང་སྐྱིད་ལ་པོ་ཡ། ས་ལ་སྐྱིད་པོ་ཨ་བོར་གི་ས་ཆ་རེད་ལོ། བསྐལ་པ་བཟང་པོའི་དུས་ལ་ཨ་ཁུ་ཞིང་པའི་ཉམས་བཟང་། ཟས་དང་ཞོག་ཚལ་ངོམ་ལ་ཞིག་ནམ་མ་བྱས་ནས་བུ་ལ་འགྲོ། ང་ཡི་ལ་ནི་ཨ་ཁུ་ལ་ཞིང་པ། ད་ག་རེ་ཞུ་གི་པས། ཕ་བེ་རྐང་གྲི་རེད་ཤག་ད། ད་ཅི་བཟོ་འདུག་གི། ལག་པ་ལ་རྐང་གྲི་ཁ་རེད། མ་གཞི་ར་རྒན་ལགས་ངེད་གཉིས་དེ་ཡོང་འགྲོ་ནགས་ཤོད་འབྲོག་གཞས་གཏོང་རྒྱུ་ཞིག་མེད། རྒན་ལགས་ཁྱེད་རང་གྲོང་གསེབ་གཞས་ཤ་སྟག་བཏང་ཅི་གོ། ཨ་ནི་ང་འབྲོག་པ་མིན་པ་ངས་འབྲོག་གཞས་ག་བ་ཤེས་ཀྱི་རེད་ཨ་ནི། འོ་རེད་རེད་རེད། འོ་བྱས་པ་རྒན་ལགས། ད་རྒན་ལགས་ང་ཚོ་སོག་རྫོང་ལ་ཅི་ཞིག་བཙལ་འོང་ལེ། སོག་རྫོང་ལ་ཨེ། ང་ད་རེས་སོག་རྫོང་ལ་ཁྱེད་རང་བཙལ་ག་ཡོང་མིན་ད། ང་ཚུད་ཨེ་གི། ཨོ། ང་བཙལ་ནི་ཅི་གོ་གི། ཧ་ཙི། དེ་ཤ་ཁྱེད་རང་ས་ཆ་ག་ས་ག་ལ་སྐད་གྲགས་ཆོད་འདུག་ག་ང་སྐད་གྲགས་ཆོད་ད་ཨེ་གི། ཨོ། སྐད་ཆ་རྒྱག་གི་གཞས་དང་སྐད་གྲགས་ཆོད་སི་རེད། ཨེ་མ་རེད། འོ་ན་ཞབས་བྲོ་རྒྱབ་སྐད་གྲགས་ཆོད་སི་ད་ནོ། ཨེ་མ་རེད། འོ་ན། འོ་རེད། ང་རྫིག་པོ་སང་སྐད་གྲགས་ཆོད་སི་རེད་རུང་། མ་རེད། ད་འོ་ན་ང་ཅི་ཞིག་སྐད་གྲགས་ཆོད་སི་རེད། རྙོག་དྲ་བཤད་བྱས་སྐད་གྲགས་ཆོད་ཤག་ད། རྙོག་དྲ་བཤད་ད་ཨེ། ཨོ། ངས་རྙོག་དྲ་བཤད་ད་ཨེ། བཤད་མེད་པས། རྙོག་དྲ་ཟེར་གི། བྱས་ཙང་རྙོག་དྲ་བཤད་འདུག་ག། དེའི་མིང་ལ་གི་རྙོག་དྲ་ཟེར་མ་གི། འོ་ན། དེའི་མིང་ལ་མང་ཚོགས་ཚབ་བྱེད་འགྲོ་བསམ་འཆར་བཏོན་པ་ཟེར་རེད། ངས་བྱས་ན་མང་ཚོགས་ཀྱི་ཚབ་བྱེད་རྒྱུ་མ་རེད་ཤག། ཨེ་གི། སོ་སོའི་གྲོད་ཁོག་ཆེད་དུ་རེད་ཤག། ངའི་གྲོད་ཁོག་ཆེད་དུ། ཨོ། ད་ཅི་བཟོ་དུ་རེད་གི། ང་མང་ཚོགས་རེད་མ་རེད། རེད་རེད་རེད། ད་ངའི་གྲོད་ཁོག་ཆེད་དུ་སྐད་རྒྱབ་ལས་དེ་མང་ཚོགས་ཀྱི་གྲོད་ཁོག་ཆེད་དུ་སྐད་རྒྱབ་པ་དང་ཆ་རོགས་དེ། ད་ག་རེ་རྒྱུ་མཚན་རེད་ད། ཡོང་ཨ་ཡོང་ཨ། ད་ཁྱེད་རང་གི་ཁ་སིན་ནས་བྱས་བྱས་ཨ་ནི། ཨོ་རྙོག་དྲ་ག་རེ་བསླངས་པ་དེ་ཅིག་ཤོད་ད། ངི་ར་ཨེ་གི། ཨོ། མེད་གི་ང་ངོ་ཚ་ད། ཨ་ཙི། ཨ་ནི་ཁ་སིན་རྙོག་དྲ་ཞུ་དུས་ངོ་ཚ་མ་རེད་ནི། ཁ་སང་ང་ཆེ་གོ་རེད། ཆེ་གོ་རེད། ཨ་ཙི་ད་ཨེ་འདྲ་ཟེར་གོ་ཡོད་རེད། ད་ར་གི་རྙོག་དྲ་ཞུ་རྒྱུ་དེ་ག་མ་ཅིག་ཤོད་ད་ཨ་ནི། ལགས་སོ་ལགས་སོ་གི། ད་རྒན་ཁྲིན་ཤིན་ང་མི་ངོ་ཚ་གི་མེད་ལ་དེ་འདྲ་ཟེར་རེད་ཨོ་གི། ག་རེ་བྱས་པ། ཁ་སང་ང་གི་ཚོང་ཤིང་ཧྥང་ཆུས་ལ་སོང་འགྲོ་ནུག་ཟེར་ལེ་ཡིན། ག་རེ་བྱས་པ། གིན། གིན། ཨ་ཙི་ཤོག་ཤོག་ཤོག་ཁྱེད་རང་ལ་ལས་ཀ་ག་རེ་ཡོད་པས། ལས་ཀ་མེད་གི། འོ་ན། དོན་དག་ཟེར་གོ། དོན་དག་ཨེ། མེད་གི། ཨ་རེ་དོན་དག་ག་རེ་ཡོད་ཅིག་གསུངས་གནང་དང་། གི་ང་ཞོར་ལས་ཡོང་འབབ་སོགས་སོང་དུས་གི་གླ་ཆ་སྤྲད་མ་བྱུང་གི། གླ་ཆ་སྤྲད་མ་བྱུང་ངས། གི། ད་དེ་དོན་དག་ཆེ་པོ་རེད་ད། ཨ་ནི་ཁྱེད་རང་གིས་སྦྱིན་བདག་དང་གན་རྒྱ་བཞག་པས། ད་གི་ང་རིག་གནས་མེད་ཅི། དེ་ནི་ལྟ་རྒྱ་མཐོང་རྒྱ་མེད་ཅི། དུ་དེ་ཁྲོམ་པའི་ནང་གི་བོད་པ་འདྲ་གི་འབྲོག་པ་ཞིག་གི་གན་རྒྱ་ཞིག་ཏུ་ག་ར་ཧ་གོ་རེད་གི། ཨོ་ཙི། ད་དེ་གནས་ཚུལ་ཆེན་པོ་རེད་ད། ཡོང་ང་ཡོང་ང་ཡོང་ང་། ད་བྱས་ན་ང་ཚོས་གི་བརྟག་དཔྱད་ཡག་པོ་ཅིག་བྱས་བྱས་ཐག་གཅོད་གང་ཡག་ཡག་ཅིག་བྱེད་ཐུབ་པ་བྱེད་དགོས་ཨ། ཡོ་ཡོ་གི། ད་གན་ཁྱེད་ཚོ་ཐག་གཅོད་བྱེད་ན་བྱེད་རེད། མི་བྱེད་ན་ང་གྲོང་ཁྱེར་ནང་ཞུགས་འགྲོ་གི་ཡིན། དེ་ལྟར་མ་བྱུང་ན་རང་སྐྱོང་ལྗོངས་ནང་ཞུགས་འགྲོ་གི་ཡིན། དེ་ལྟར་མ་བྱུང་ན། ཨོ་ཙི་ཅོ། ང་ཚོས་ཐག་གཅོད་གང་ཐུབ་ཐུབ་བྱེད་དགོས་བྱས་པ་ཨ་ནི། ཨོ་གི་འདུག་སེ་བྱེད་རེད་གི། མ་གཞི་གི་ང་གླ་ཆ་མ་རག་མ། འོ་ན། ང་གླ་ཆ་མང་ཙམ་རག་ན་བསམ་བྱུང་། ཨོ་ཙི་ཙི་ད་ལྷན་རྒྱས་ཚོ། ད་དུང་ང་ཚོས་ཡ་གའི་ཐག་གཅོད་བྱེད་དུས་ཙམ་པ། ཁྱེད་རང་གི་ཕ་བ་ཕྱིན་ཆད་ག་ས་ག་ལ་འཚོལ་ག་ཕྱིན་འདུག་ག་མི། ཁྱེད་དུང་ངའི་གོ་སེ་སྐྱོ་མི་སྐྱོ་སུ་གོང་། སོབ་ད་སྐྱོ་པོ་སུ་གཏོང་འགྲོ། ཨོ་ཙི་འགོ་ཁྲིད་ཚོས་ཤི་སོང་ལི། ཨོ་ཙི། ད་དེ་ཆོ་གར་དོ། ལྷན་རྒྱས་ཚོ་ད། ཁོང་རང་ལ་གླ་ཆ་མ་རག་པ་མ་ད། གླ་ཆ་མཐོ་པོར་ཅིག་བྱུང་ན་བསམ་བྱས་རྐང་བཙུགས་ཀྱི་སྦྱིན་བདག་དང་གན་རྒྱ་མ་བཞག་བྱས། ད་ཁྱེད་རང་གི་ག་ས་ག་ལ་ཕྱིན་བྱས་མི་ག་ཚོད་ལ་རྙོག་དྲ་བཟོས་འདུག་གས། ད་ཨེ་འདྲ་གནང་རྒྱུ་ཡོད་མ་རེད་ད། ལགས་སོ་རྒན་ཁྲིན་ཤིན། ད་རྒན་ལགས་ཁྱེད་ཚོ་ལ་ངས་རྙོག་དྲ་བཟོས་ཐི། ད་ད་རུང་མི་འགའ་ཤས་ང་སློབ་གསོ་རྒྱབ་དུས་དོན་ངོ་ནོར་འཁྲུལ་ཡིན་ལ་གཞི་ནས་ཧ་གོ་བྱུང་གི། ཨོ་ཙི་ནོར་འཁྲུལ་ཡིན་པ་ཧ་གོ་ན་འགྲིག་བསྡད་པ་རེད། རེད་རེད་རེད་གི། ཨ་ལོ་བྱས་པས། ཧེ་གི། ད་རུང་ཁ་སང་ཁྱོད་ཀྱི་ནང་མོས་རྙོག་དྲ་ཞེ་དྲག་བཤད་འདུག་བ་ཡང་། ངས་ནང་མོས་རྙོག་དྲ་བཤད་ད་ཨེ། བཤད་ཡོད་མ་རེད་པས། ངས་ནང་མོས་རྙོག་དྲ་བཤད་ད་ཨེ། བཤད་ཡོད་མ་རེད་པས། བཤད་རེད་གི། བྱས་ཙང་ག་བྱས་ཡ། ད་ཡིན་དེ་ཡང་གི་ང་ཚོ་ཁྱིམ་ཚང་ཁང་པའི་དོན་དག་ཡིན་ཡ་གི། ཁང་པའི་དོན་དག་ཨེ། ཨ་ལས་ཁང་པའི་དོན་དག་ལ་རྙོག་དྲ་ག་རེ་བྱས་པའི་ནང་མོའི་གི་བྱེད་སྟངས་དེ་མ་ཅིག་ཤོད་ད། ད་ཅི་ཚོ་དེ་རེད་གི། ང་སྐྱེས་པ་ཕོ་རུང་ནང་མིའི་བཟོ་ལྟ་མཐོང་གི་མོ། ཕ་བལྟས་དུས་འདྲ་པོ་མི་ལྟ་བ་དེ། འདྲ་པོ་མི་ལྟ་ཨེ། འདྲ་པོ་ལྟ་ཨ། འདྲ་པོ་མི་ལྟ་ན། ཡ། འདི་ཅིག་གོན་དང་ཨ་ནི་འདྲ་པོ་ཡོང་གི་རེད། ནས་གོན་ཨེ་གི། ཨོ་འདི་གོན་བྱས་ཤོད་ཤིག་ད། ཡ་ཡ་ཡ་ཡ། ཧོ་བྱས་པའི་ལྷན་རྒྱས་ཚོ། ད་ཁོང་གི་ནང་མོས་ཁ་སང་ཡང་རྙོག་དྲ་བཟོས་བྱས་ལས་བྱེད་པ་མགོ་ན་རུ་བཅུག་བར་ད་ད། ད་ཡོང་ང་། ང་ཚོས་ཁོང་གིས་ཁོ་རང་ནང་མོ་འདྲ་པོ་འདུག་མི་འདུག་མི་ཤེས་དེ་རེད་པ། ལྷན་རྒྱས་ནས་ཅིག་གཟིགས་དང་། ང་ངོ་ནག་མོ་འདྲ་ལོ་ཨེ་ད། ཁྱོད་ཀྱི་ནང་མོ་འདྲ་པོ་མི་འདུག་འོ་ན། ནང་མོའི་ཨ་ཡེ་འདྲ་པོ་འདུག་ད་ཅི་ཚོ་དེ་རེད་གི། གང་ལྟར་ང་རྒན་ཁྱུག་ནག་མོ་ལས་ནི་སྟེར་སོ་ཚ་འོ། ཨ་རེ་ངའི་ནང་མོ་ལས་ཨེ། ཨེ་གི། ང་ནང་མོ་ཁྱོད་ཀྱི་སོར་བརྗོད་ན། ཨེ་གི། ངས་ཁ་ཁ་ཐེངས་བདུན་བྱས་པ། ད་ཅི་ཚོ་དེ་རེད། ཨ་ཙི་སྐུ་རྩེད་ཞུ་སྐུ་རྩེད་ཞུ། ཨེ་གི། ད་ཁྱེད་རང་གི་ནང་མོས་རྙོག་དྲ་ག་རེ་བཤད་མ་བཤད་དེ་དེ་ཅིག་ཤོད་ད་ཨ་ནི། ལགས་སོ་ལགས་སོ་གི། ད་མང་ཚོགས་ལ་དཀའ་ངལ་འཕྲད་དུས་ལས་བྱེད་པ་མི་ཚོགས་ན་སུ་ཚོགས་རེད་ཨ། རེད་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 རེད། རྒན་དྲིན་ཆེན། རྒན་དྲིན་ཆེན། ཨ་ཅག་ཁྱེད་རང་ལ་དཀའ་ངལ་རེ་ག་རེ་འཕྲད་བྱུང་ངས། ང་དཀའ་ངལ་འཕྲད་མ་བྱུང་། འོ་ན། སྡུག་བསྔལ་འཕྲད་བྱུང་། སྡུག་བསྔལ། ཙི་ཙི་ཙི་ཙི། ཁྱེད་རང་ལ་སྡུག་བསྔལ་ག་རེ་བྱུང་ངས་ལགས། ངའི་ཁང་པ་མེ་ཕོག་ཐི། ཁང་པ་མེ་ཕོག་སོང་ཨེ། སུས་ཕོག་སོང་ཨེ། གཞུང་གིས་ཕོག་ཐི། གཞུང་གིས་ཕོག་གཞུང་གིས། ཨ་ཅག་འདི་ལ་གཞུང་གིས་ཕོག་པ་ཟེར་གྱི་མ་རེད་ད། འདི་ང་ཚོ་སོག་རྫོང་གི་མང་ཚོགས་ཀྱི་སྡོད་ཁང་བསྒྱུར་བཅོས་བྱེད་ཡས་ཀྱི་ཆེད་དུ་བང་ཧུ་གའི་ཙའོ་ཟེར་ཏེ་བྱས་པ་རེད། ད་ཕང་ཧོ་གའི་ཙའོ་ཡིན་ན་འདྲ་མོང་ཧོ་གའི་ཙའོ་ཡིན་ན་འདྲ་རྒྱུས་མེད། གང་ལྟར་ངའི་ཁང་པ་དེབ་སྐྱེལ་ས་དེ་དང་ཚང་མ་མདུན་གྱི་ས་དང་བཅས་པ་ཚང་མ་ལུག་ཕྲུག་ཅན་གྱི་ཁྱེར་ལས་ནང་བཞིན་ཕོག་ཐི། འུ་ཚ་མི། ཨ་ནི་ཁོ་ན་ཚོས་ས་ཆ་དང་ཁང་པ་བསྡུས་བྱས་ཁྱེད་རང་ལ་ཁང་པ་སྤྲད་མ་བྱུང་ངས། ཁང་པ་ད་སྤྲད་བྱུང་གི། ཁང་པ་ག་ཚད་སྤྲད་བྱུང་ངས། གཉིས་མིན་ཞིག་སྤྲད་མ་བྱུང་། གཉིས་ཀྱིས་འགྲིག་གི་རེད་པ་ཨ་ནི། ད་ཅི་ཚོ་དེ་རེད་གི། ཁང་པ་གཉིས་ནང་ལ་དང་པོ་ངའི་རྒད་པོ་སྡོད་ས་ཞིག་བྱས། གཅིག་ནང་ལ་ང་རུག་དེ། དོ་ངའི་ཀོ་ཀོ་ད་དེ་དེ་ག་ར་འདུག་རེད། ད་ཁྱོད་ལ་ཁང་པ་ག་ཚད་དགོས་རེད་པས་ད། ཉུང་ཤོས་ལ་བཞི་དགོས། བཞི། ཧོ་ཙི་ཨ་ཅག་ ཁང་པ་བགོ་བཤའ་རྒྱག་ཡས་དེ་ཡར་མདུན་ཕྱོགས་ཀྱི་ས་ཆ་ལ་སོགས་པ་དེ་འདྲ་ལ་བལྟས་བྱས་བགོ་བཤའ་རྒྱག་དགོས་པ་རེད། ཁང་པ་བགོ་བཤའ་རྒྱག་ཡས་མཐུ་བགོ་བཤའ་རྒྱག་ཡས་ནང་བཞིན་མང་པོ་སྤྲད་ཡས་ག་པར་ཡོད་རེད་ད། ད་ཤེས་སྤྲད་ཐུབ་ཀྱི་རེད་མ་རེད། སྤྲད་ཐུབ་ཀྱི་མ་རེད། ད་འོ་ན་མདུན་གྱི་ཁང་པ་ས་ཆ་ཡག་ཤོས་ཡིན་ང་གོ། ཚེ་ད་ཁང་པ་བགོ་བཤའ་བརྒྱབ་ཚར་རྗེས་བརྗེ་པོ་ག་འདྲ་སེ་རྒྱག་དགོས་རེད་ཨ་ནི། ད་འོ་ན་མདུན་གྱི་ས་ཆ་རྒྱ་ཆེན་པོ་དེ་ང་གོ། འདི་རྒྱལ་ཁབ་ཀྱི་ས་ཆ་རེད། སྤྲད་ཡོད་མ་རེད། ལས་བྱེད་པའི་མང་ཚོགས་ཀྱི་བདེ་སྡུག་ལ་བསམ་བློ་གཏོང་། ལས་བྱེད་པའི་མང་ཚོགས་ཀྱི་བདེ་སྡུག་ལ་བསམ་བློ་བཏང་དང་དང་། ཡིན་ནའི་མང་ཚོགས་ཀྱི་སྟོན་ཕྱོགས་བསམ་འཆར་ཁ་ཤས་ལུགས་དང་མ་མཐུན་པ་རེད་འདུག་ག་ཨ་ནི་ང་ཚོ་ཐབས་ཤེས་ཡོད་མ་རེད། ད་ཐག་གཅོད་ཐུབ་ཀྱི་རེད་མ་རེད། ད་འདི་ཐུབ་མ་སོང་། ད་ཐག་གཅོད་ཐུབ་ཀྱི་རེད་མ་རེད། ད་ཐུབ་མ་སོང་འདི། ད་ཐག་གཅོད་ཐུབ་ཀྱི་རེད་མ་རེད། ཁྱོད་སུ་རེད། ང་འདི་ཁྱོ་ག། ཨ། ཧོ་ཧོ་ཙི་ལྷན་རྒྱས་གཟིགས་དང་། ཁྱོ་ག་དང་ནག་མོ་གཉིས་ཕྱོགས་ལ་འདྲ་པོ་ག་ཚད་མི་འདུག་གས་ཨ་ནི། ད་གི། ང་དང་ངའི་ནག་མོ་གི། ནམ་རྒྱུན་ཡུལ་མིའི་དཀྲོག་གཏམ།